འཇུ་ལེ། དྲ་རྒྱ་བརྒྱུད་དེ་སློབ་སྦྱོང་མཛད་ནས་ཡོད་མཁན་ནི་རིག་པ་དོན་དུ་གཉེར་མཁན་ནི་ཆོས་ཀྱི་གྲོགས་པོ་ལྷན་རྒྱས། དེ་ང་དང་ནང་པའི་དགེ་རྒན་ན་ཤོད་ནི། ནང་པའི་དགེ་སྒོ་ང་དང་བན་ཅིག་ད་ཐོན་སྐྱོད་ད་ལ། ད་དང་འདི་རིང་ང་དང་དེ་ནས་ཐེག་ཆེན་གསོ་སྦྱོང་ག་ཟུག་ཡིན་ནི་དེ་སྐོར་པོ་ང་དང་བཞིན་ཡོད་པིན། དེ་ཐེག་ཆེན་གསོ་སྦྱོང་མའི་སྡོམ་པ་པོ་ནན་ཅེས་པོ་རྟེན་གྱི་དྲུང་ནང་ནས་ན་འདྲི་ཡ་ནོག་དགེ་སློང་གི་མདུན་ནས་དྲུང་ནས་ན་འདྲི་ཡ་ནོག་ཧ་ལ། རྟེན་གྱི་དྲུང་ནས་ནན་ཞུ་ན་ཡང་པོ་རང་མདུན་ལ་དེ་སངས་རྒྱས་སི་སྐུ་རྫོགས་སྐུ་ཡོད་དྲོ་འཇིམ་སྐུ་ཡོད་དྲོ་ག་ཟུག་ཞིག་ཡོད་ན་དེ་ཆ་ན་འདྲི་ཡ་ནོག་ཡང་མིན་ན་སྐུ་ཐང་ཞིག་ཡོད་ན་འདྲི་ཡ་ནོག་དེ་བོ་མདུན་ལ་བོར་ཏེ་ད་ཚེས་བརྒྱད་ཀུན་བཅོ་ཨང་སྟོན་ཙང་དགེ་སློང་མ་ཐོབ་ན་དེ་རང་དེ་མདུན་ལ་འདུག་སྟེ་དེ་རང་ད་ཐེག་ཆེན་གསོ་སྦྱོང་སྡོམ་པ་པོ་ནན་ན་འདྲི་ཡ་ནོག་ནན་ཆོག་ནོག་དེ་ནན་ཙ་ནས་ད་ང་དང་ཞུས་མཁན་ཙོགས་ལ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ཞུ་ནི་འདུག་ཨ། འོ་དེ་ནས་བཏང་མཁན་ཅིག་དེ་མཇུག་ཚུགས་པ་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ་མོལ་མཁན་པོ་ཐེངས་གསུམ་ང་དང་འདོན་ན་མཛད་དོ་སོང་ཨ་ལ། ཐེངས་གསུམ་སྐྱོར་ར་མཛད་དོ་སོང་། ད་པ་ཁོ་རང་སངས་རྒྱས་སི་མདུན་ལ་འདུག་སྟེ་སྐྱོར་རེ་བསམ་སྟེ་དེ་ནས་པིག་མོ་གཡས་པའི་ལག་ང་མེ་ལོང་པོ་ས་ཐུག་བཅུག་དེ་ནས་པིག་མོ་གཡོན་མ་པོ་གྱེན་ལ་ལངས། དེ་ནས་ལག་པ་ཐལ་མོ་སྦྱར་ཏེ་དེ་ནས་ཐེངས་གསུམ་བཅས་བྱས་ན་མཉམ་པོ་ཐེངས་གསུམ་པ་པོ་འདོན་ཚར་ན་མཉམ་པོ་དེ་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་རང་ཐོབ་སོང་བསམ་སྟེ་དགའ་བ་སྒོམ་ས་ནོ་ཧེ། འོ་དེ་བོ་ཅིག་ཨ་ནོ་ད་དེ་ནི། ང་ད་ཡི་གེ་ཤོག་གྲངས་82་སེང་ཀུན་འདུག་ཨ། ལན་གསུམ་བརྗོད་དེ་གསུམ་པ་རྫོགས་པ་དང་དུས་མཉམ་དུ་རང་གི་རྒྱུད་ལ་སྡོམ་པ་ཐོབ་སོང་བསམ་སྟེ་དགའ་བ་སྒོམ། ད་སྡོམ་པ་ཡང་དག་པ་ཐོབ་སོང་བསམ་སྟེ་སེམས་ཐད་དོ་སང་། དེས་ན་ང་བཤད་པ་ལྟ་བུའི་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ། ཇི་ལྟར་སྔོན་གྱི་དགྲ་བཅོམ་པ་རྣམས་ཀྱིས་སྲོག་གཅོད་པ་ལ་སོགས་པའི་ལུས་ངག་གི་ཉེས་སྤྱོད་ཐམས་ཅད་སྤངས་ཤིང་། འོ་ཡ། དེ་སྔོན་ལ་ང་དང་ཞུས་མཁན་ཙོགས་ལ་དེ་ནི་དགྲ་བཅོམ་པ་བ་ནི་དེ་ནི་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པའི་ལམ་དེ་ཚང་མ་སྤངས་ཏེ་སྒྲུབ་པ་ཉམས་ལེན་མཛད་པ་སང་ཁོང་དགྲ་བཅོམ་པར་གྱུར་མཁན་ནོ། འོ་དེ་ཙོགས་ལ། ལུས་ངག་གི་ཉེས་སྤྱོད་ཐམས་ཅད་སྤངས་ཤིང་ཡིད་ཀྱིས་དེ་དག་ལ་སླར་ལོག་པ་དེ་བཞིན་དུ་བདག་ཀྱང་། འོ་ད་ཡིད་ཀྱིས་སླར་ལོག་པ་ཟེར་ན་དེ་སེམས་ནི་ད་སྤངས་ཏེ་ནི་དེ་ནི་ནམ་སང་དེ་ཙོགས་དེ་ནི་རྫུན་དང་ཅེས་རྐུན་མ་རྐུ་ཅེས་མ་བྱིན་པ་ལེན་པ་སོགས་དང་ནམ་ཡང་མ་མཛད་མཁན་ནོ། ང་དང་ཡང་མཐར་གཅིག་གི་རྫུན་མི་བཏང་ཞེས་དམ་བཅའ་བཅོས་ཏེ་ནི་ཡང་རྫུན་བཏང་ནོ། ཡང་མཐར་གཅིག་རྐུན་མ་མི་རྐུའི་དམ་བཅའ་བཅོས་ཏེ་ཡང་རྐུན་མ་རྐུ་ནོ། དེ་སོགས་པ་དེ་བོ་དེ་ནི་ཡང་སླར་ལོག་སྟེ་ནོ། དེ་ཙོགས་མིན་མཁན། ཐག་ཅིག་སེམས་ནས་ཐག་བཅད་ཅིག་བཅད་དེ་ལྷིན་མ་ནི་མི་བཅད་མཁན་འོ་ཙོགས་མཛད་མཁན་འོ་ལོ་སྔ་མའི་དགྲ་བཅོམ་པ་བོ་ནི། ཡིད་ཀྱིས་དེ་དག་ལ་སླར་ལོག་པ་བཞིན་དེ་ཙོགས་ལ་བདག་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཉེས་སྤྱོད་དེ་ཀུན་ཞག་གཅིག་གི་རིང་སྤངས་ཏེ་མོ་ད། ང་དང་ད་ཡི་གེ་ནི་ཉེ་གནས་ཀྱི་ཟེར་ན་འགྲོ་ཐེག་ཆེན་གསོ་སྦྱོང་བ་དེ་ང་དང་སྲུང་བྱ་བརྒྱ་དེ་ཀྱང་དེ་བོ་ངས་ཉི་མ་གཅིག་གི་རིང་ང་སྲུང་ངན་བསམ། ཉི་མ་གཅིག་ན་འདང་ཅི་མེད་ར། ང་དང་འདི་ང་ཏོ་དེ་ཆུ་ཚོད་4་པ་ཙོགས་ཤིག་ག་ང་དང་སྡོམ་པ་ལེན་ན་དེ་རིང་དེ་ཐོ་རེ་ང་ཏོ་ཆུ་ཚོད་4་པ་ག་དེ་ང་དང་འགྲོ་ལོག་ས་ནོ། འོ་སོང་པ་ཉི་མ་གཅིག་མ་ནི་མི་སྐྱག་པ་ཧ་ལ་འོ་དེ་ཙོགས་ལ། འོ་ཡ་ཡིད་ཀྱིས་དེ་དག་ལས་སླར་ལོག་པ་དེ་བཞིན་དུ་བདག་ཀྱང་སེམས་ཅན་ངའང་དེ་སེམས་ཅན་ཚང་མའི་དོན་སྒྲུབ་ཅེས་པའི་ང་རང་ཕན་མིན། སེམས་ཅན་ནི་ཕན། མ་གྱུར་འགྲོ་བ་ཚང་མའི་དོན་སྒྲུབ་ཅེས་པའི་སངས་རྒྱས་གོ་འཕང་ཐོབ་དགོས་སོ་བསམ་སྟེ་ང་དང་ད་དེ་བོ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཡོད་པ་ཧ་ལ། འོ་ཡ། འོ་དེ་བོ་འདི་ནི། ཉེས་སྤྱོད་དེ་ཀུན་ནི་ཞག་གཅིག་གི་རིང་སྤངས་ཏེ་བསླབ་བྱ་ཀུན་ལ་ཚུལ་བཞིན་དུ་བསླབ་པར་བྱའོ་ཟེར་བ་དེ་ཡང་བསམ་པ་བཏང་སྟངས་པོ་བསླབ་སྟེ་ནོ། ད་ཐེག་ཆེན་གསོ་སྦྱོང་བསླབ་བྱ་གཅིག་དེ་ཀུན་ལ་ངས་ཚུལ་བཞིན་དུ་ངས་སློབ་སྦྱོང་བྱོས་ཡིན་བསམ་པའི་ང་དང་སེམས་མེད་ན་དམ་བཅའ་མཛད་དོ་ས་ནོ། བསམ་སྟེ་ཚིག་དོན་བཀྲལ་བཞིན་དུ་ཚིག་འདི་དག་བརྗོད་པར་བྱའོ། ད་བསླབ་བྱ་ཅི་ནོག་ཟེར་ན་ད་ཡོག་ཚིག་པོ་ཨི་ཀུན་ད་ཚིག་པོ་ཤེས་ཞུགས་ཏེ་དོན་དག་པོ་སེམས་མེད་ན་དྲན་བཅུག་དྲན་ནས་ཀྱང་ཅི་ཡ་ཅི་ན་དེ་མ་རྒྱ་ལ་ཆ་ནོ་འོ་ཞེས་ཟེར་ནོ། དེ་ནི་ཅི་འདུག་ཟེར་ན་ད་ང་དང་བསླབ་བྱ་བོ། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲ་རོ། ད་དེང་ནས་ད་དེ་རིང་ཆུ་ཚོད་4་པ་ནས་བཏང་མཁན་གྱི་ཐོ་རེ་ཚ་ནི་ཐོ་རེ་ང་ཏོ་ཆུ་ཚོད་4་པ་ཚུགས་པ་ངས་དེ་ནི་སེམས་ཅན་སུ་ཞིག་སྲོག་ངས་མི་བཅད། ལྷག་པར་དུ་མིའི་སྲོག་ཡིན་ནོ། སྲོག་པོ་ཧེ། མི་བཅད་ཅིང་སྲོག་གཅོད་མི་བྱེད་ཅིང་སྲོག་ཅི་དང་སྲོག་དང་མང་ཚེ་མིའི་སྲོག་མི་བཅད་ཅིང་། དེ་ནས་གཞན་གྱི་ནོར་ཡང་བླང་མི་བྱ་ཞིང་རྐུན་མ་ངས་མི་རྐུ། ད་ཞག་དང་ནི་རྐུ་ནང་དེ་ཉི་མ་གཅིག་རིང་གི་ངས་མི་རྐུ་ཟེར་སྡོམ་པ་ནན་པ་ནི་བར་ལ། འོ་ཡ། དེ་ནས་འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། ད་འཁྲིག་པའི་མི་སྤྱོད་ཟེར་ནི་བ་མི་ཚངས་སྤྱོད་ཟེར་མཁན་པོ་སྤང་ངོ་སོང་། དོན་དག་དང་བུད་མེད་དང་མཉམ་པོ་ལུས་འབྲེལ་བོར་ཆོག་མ་དེ་ཉི་མ་ཚངས་སྤྱོད་ལ་ན་བཟོ་སོང་། འོ་དེ་བ་འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་ཞིང་ལོག་གཡེམ་སྤངས་ཏེ་འགྲིག་ཡ་མེད་ནོ། མི་ཚངས་སྤྱོད་སྤང་ངོ་སོང་། འོ་མི་སྤྱོད་ཅིང་རྫུན་གྱི་ཚིག་ཀྱང་མི་སྨྲ་རོ་ཟེར་བ་དེ་ནི། དེ་ཉི་མ་ཞག་དང་རྫུན་དང་ག་ཅི་ཡིན་ན་ཤོབ་དང་འདུག་པ་ཅི་ཡིན་ནང་ ད་དེ་རིང་ཉི་མ་བོ་ལ་དེ་ཞག་གཅིག་པོ་དེ་ངས་རྫུན་མ་ཚིག་གཅིག་མ་ནི་སྐར་མ་གཅིག་ངས་དེ་ཚོ་རྫུན་གཅིག་མི་བཏང་བསམ་དེ་བྱས་ཆོག་སོ། རྫུན་གྱི་ཚིག་ཀྱང་མི་སྨྲ་རོ། འོ་ཡ་བཞི་སྐྱོ་ལ་སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ལྔ་པ་བོ་དེ་ང་དང་ཆང་ཀ་བ་ང་དང་ཉི་ཤུ་ཟེར། དེ་བོ་ལ་བརྟེན་ཏེ་སྐྱོན་མ་ནི་པད་མ་ནི་ཚང་མ་ཆང་ལ་བརྟེན་ཏེ་བྱུང་འདུག་ཟེར་དེ་དེ་མ་ཡིན་ནོག་པ་ལ། འོ་ད་ཆང་ང་དང་འཐུང་མཁན་ཅིག་ཡིན་ན་ག་ཏོ། རང་གི་རྒྱུ་ནོར་ཚང་མ་ཚར་ར་ནོག་ཕྲུ་གུ་ཀུན་ལ་ཡོན་ཏན་དང་བཅས་ཆ་མེད་ནོག་ཡ་དེ་དེ་ག་བོར་ཏེ་རང་གཟུགས་པོ་མང་མཛད་མེད་ཆ་ནོག་སོང་པ་སམ་འོ་དེ་ཚོ་ཆོག་དེ་རྒྱུ་ཆུ་ཀ་ནི་ཆང་དང་ད་ཨ་རག་དང་དེ་ནི་རམ་དང་བི་སི་དང་དེ་སྦྲག་དེ་ཚོ་ནམ་སང་དེ་ཚོ་མ་ངས་སྤང་ཟེར་ད་ཇ་དང་འཐུང་མཁན་ཅིག་ན་དེ་ཉི་མ་གཅིག་རིང་པོ་ངས་སྤང་ཟེར་སྤང་བར་བྱ། སྔ་ཤོས་ས་ཁྲི་སྟན་འཆད་རྩོད་མི་བྱ་ཞིང་དེ་དེ་ག་དེ་ནི། ཁྲི་དང་འདུག་སེ་ཅི་ག་བོ་སྟན་པོ་མཐོན་པོ་ཟེར་ན་ཁྲུ་གང་སང་ཆེ་ཡོད་ན་མཐོན་པོ་ཟེར་ནོག་ཁྲི་སྟན་ཆེ་བ་ཟེར་ན་རིན་ཐང་ཆེ་བ། རིན་ཆེན་ད་ཀ་བ་སྟོང་15་20་ཙོགས་དེ་ཙོགས་ན་ཅི་ག་རི་ཆེ་ས་སྟན་ནི་ག་འདུག་མ་འདུག་མ་མི་འདུག་མ་ལ་ནོག་ཅེས་དང་དེར་བརྟེན་ཆགས་པ་ཆེ་ནོག་པ་སེམས་ཟེར་ན་ཧེ། མཐོན་པོའི་གང་མ་འདུག་དེ་ནས་མ་སང་རིན་ཆེན་ནི་ག་མ་དེ་ཆེ་བ་ཟེར་ན་རིན་ཆེ་བ། མཐོ་བ་ཟེར་ན་མཐོན་པོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟེར་ད། ད་ཅི་གྲྭ་བ་བཞི་སོང་དེ་ག་ཆང་དུ་མ་ལྔ་སོང་དེ་ག་ཁྲི་སྟན་ཆེན་པོ་དང་མཐོན་པོ་ཡིན་ཟེར་གཅིག་བཅོ་སོང་དེ་དྲུག་སོང་དེ་ནས་དེ་བཞིན་དུས་མ་ཡིན་པའི་གཟའ་ཟེར་ན་ཕི་ཏོག་ཁ་ཅིག་ད་ཉིན་གུང་ད་ཆུ་ཚོད་12་པའི་ག་འདོན་པ་ནས་ཕར་ལ་དེ་ནས་ཐོ་རེ་སྔ་ཏོག་ཆུ་ཚོད་4་པ་3་པ་འདོན་ཆོག་མ་དེ་ཕི་ཏོག་ཁ་ཅིག་དེ་མི་ཟ། དེ་བཞིན་དུས་མ་ཡིན་པའི་གཟའ་ཟེར་ན་ཕི་ཏོག་ཁ་ཅིག་འོ་དེ་དྲི་དང་ཕྲེང་བ་རྒྱན་དང་ནི། གར་དང་གླུ་སོགས་སྤང་བར་བྱ། དེ་བདུན་པ་བོ་དེ་གཟུགས་པོ་དེ་ང་དང་ད་དང་དེ་སེན་འདྲ་མིན་ན་དེ་ཙོགས་ད་པ་དེ་ཙན་དན་དང་ཨ་ཀ་རུ་དང་དེ་ཙོགས་ཤིག་ཡ་བཀྲལ་ཏེ་དེ་ཆུ་གཟུགས་པོ་བསྐུས་ཏེ་དེ་པ་དྲི་མ་ཞིམ་པོ་ཡོང་མཁན་དུག་ཅོ་ཅེས་དང་དེ་ནི་ཕྲེང་བ་ཟེར་ནི་སྤྱིར་བཏང་ཕྲེང་བ་དང་ཕྲེང་ཡ་ནོག་པ་ད་གེ་ཕྲེང་བ་དེ་མདོག་དེ་མེད་ནོག་རྒྱན་ཆ་དག་སྐྱེ་ཨ་ལི། ཧེ་ད་པ་མ་ནི་མ་ནི་རྣམ་ཅོ་ཨ་ལི་དང་ད་དེ་ནི་ལག་པ་དེ་ནི་གསེར་རི་གསེར་གདུབ་དང་དེ་ནི་སྐེ་ཡ་དེ་ནི་ང་དང་གསེར་རི་གའུ་དང་ད་དང་ཅི་ཅི་ད་རྒྱུ་དེ་ཚང་མ་དེ་ཚང་མ་མི་རྟག་མ་ལ་ནོག་དྲི་དང་ཕྲེང་བ་རྒྱན་དང་དེ་ནི་དེ་ག་དེ་ནི་གར་གར་རྩེ་དང་རྩེ་དང་དེ་ནི་དེ་གླུ་གླུ་ལེན་ཅེས་དེ་ཚང་མ་ངས་སྤང་དང་དེ་ཞག་མ་གཅིག་སྤྱིར་བཏང་ནི་རྩེ་དང་གླུ་དང་འདུག་མཁན་ཅིག་ཡིན་ནའང་དེ་ཐེག་ཆེན་སུ་ཡོང་སྡོམ་པ་ལེན་པ་ལེན་པའི་ཞག་པོ་ལ་རྩེའང་མི་རྩེ་གླུའང་མི་བཏང་ཞུས་ཏེ་ནོག་སྤང་བར་བྱ་ཟེར་བ་དེ་བ་བརྒྱད་དེ་འོ་དེ་ནི་སྲུང་བྱ་བརྒྱད་ར། འོ་ད། དེ་ནི་ཇི་ལྟར་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་ལྟར། འོ་ད་ཨི་བརྒྱད་པོ་ལ་དེ་ནི་སྔན་མའི་དགྲ་བཅོམ་པ། ཀ་བ་དེ་ནི་ཉན་ཐོས་དགྲ་བཅོམ་པ་ཡི་འགྲོ་རང་རྒྱལ་དགྲ་བཅོམ་པ་ཡི་འགྲོ་ཐེག་ཆེན་དགྲ་བཅོམ་པ་འོ་ན་དེ་ནི་ཐར་པ་ཐོབ་སངས་རྒྱས་གོ་འཕང་ཐོབ། འོ་དེ་ཙོགས་ལ་མིའང་མི་སྤྱོད་ཟེར་འདི་ཞག་གཅིག་པོ། སྲོག་གཅོད་ལ་ང་དང་སྲུང་བྱ་བརྒྱད་ཡང་དང་པོ་སྲོག་གཅོད་པའི་མེ་མེ་རྣམས་སྲོག་གཅོད་ལ་སོགས་སོགས་པས་ན་ད་དེ་ནི་གཉིས་པ་དེ་ནི་རྐུན་མ་རྐུ་ཅེས། གསུམ་པ་དེ་ནི་མི་གསང་བ་སྤྱོད་ཅེས། བཞི་པ་རྫུན་བཏང་ཅེས། ལྔ་པ་དེ་ནི་ཆང་འཐུང་ཅེས། དྲུག་པ་སྟན་ཆེན་མོ་དང་མཐོན་པོའི་ག་འདུག་ཅེས། བདུན་པ་དེ་ནི་དྲི་དང་ཕྲེང་བ་རྒྱན་ཆ་ཀུན་བཏགས་ཅེས། དེ་ནི་བརྒྱད་པ་གླུ་གར་དེ་ཀུན་ཚང་མ་དེ་ཞག་པོ་གཅིག་པོ་མི་སྤྱོད་ཟེར་སྤང་ཟེར་ག་སྔ་མའི་དགྲ་བཅོམ་པ་ནི་སྤང་དེ་ཙོགས་ལ། དེ་བཞིན་སྲོག་གཅོད་ལ་སོགས་སྤང་དེ་ཙོགས་ལ་སྲོག་གཅོད་ཅེས་ལ་སོགས་པའི་ཅི་ག་བ་ན་སྡིག་པའི་ལས་ཀུན་ནང་འདི་ནི་ཉི་མ་གཅིག་པོའི་ང་སྤང་ཉན་ཅེས་རག་བླ་མེད་བྱང་ཆུབ་མྱུར་ཐོབ་ཤོག་ཟེར་དེ་སྤངས་པའི་དགེ་བ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཅེས་སྲིད་པའི་སངས་རྒྱས་གོ་འཕང་མགྱོགས་པ་ཐོབ་ཤིག་སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག་ད་ཡིན། འཇིག་རྟེན་འདི་ན་ཡོད་ཡ་ཡོད། དེ་ནི་པདྨ་ད། འདོད་པ་བཙལ་ཏེ་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ཤི་བའི་སྡུག་བསྔལ། ད་ཅི་ཅི་སྡུག་བསྔལ་མི་མི་ང་དང་མི་ཡང་སེམས་ཅན་ཚང་མ་ལ་འོ་དེ་སྡུག་བསྔལ་ཚང་མ་ནས་ཐར་བར་ཤོག་འོ་མ་དེ་བསྔོ་བ་མཛད་དང་སྒྲོལ་བར་ཤོག་ཟེར་བ། འཁོར་བ་སྲིད་པ་ཟེར་ན་འཁོར་བ་མཚོ་སྲིད་པ་པོ་མཚོ་ཟེར་ཟུག་ཏུ་མཚོ་ལས་སྒྲོལ་བར་ཤོག་ཟེར་སེམས་ཅན་ཚོ་དེ་ནས་སྒྲོལ་ཅིག་ད་བསྔོ་བ་མཛད་དེ། འོ་དེ་བ་དང་ལན་གཅིག་མོལ་བ་ས་ནོ། ད་དེ་ཏོ་སྲུང་བྱའི་སྡོམ་པ་པོ་རྒྱུད་ལས་ཤོད། ད་དེ་འོ་ཉེ་གནས་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་པ་ནས་ཕར་ལ་འོ་ད་དེ་ཅི་ཡ་བརྒྱད་པོ་ཉེ་གནས་དང་གཏོགས་ནོ། ཉེ་གནས་ན་ཡང་སྲུང་བྱ་བརྒྱད་མ་ནི་མེད་ཀྱང་ནོ། དེ་སྲུང་བ་ས་ནོ། དེ་ཕྱིན་ན་ད་དེ་རྗེས་འཇུག་པོ་ལ་ཚུལ་ཁྲིམས་རྣམ་དག་གཟུངས་པོ་ལ་ན་མ་བདེ་མོ་ཞུ་ནོ། དེ་ཚུལ་ཁྲིམས་རྣམ་པར་དག་པའི་གཟུངས་པོ་ཞུ་ནོ། ཨོཾ་ན་མོ་ཨོཾ་ཨ་མོ་ག་ཤཱི་ལ་ནོ། ཨ་མོ་ག་ཤཱི་ལ་སམ་བྷ་ར། བྷ་ར་བྷ་ར་མ་ཤུདྡྷ་སཏྭ། པདྨ་བི་བྷུ་ཤིཏ། བྷུཇ་དྷར་དྷར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ་ཞུ་ཡང་དོ། ཨོཾ་ཟེར་ན་ང་དང་ད་འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས། གསུམ། དེ་ནས་རང་གི་ལུས་ངག་ཡིད་གསུམ་ལུས་བསོད་ནམས་ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རང་གི་ལུས་ངག་སེམས་ལ་འཇུག་པར་ཤོག་ཅིག་ཟེར་གང་ཚོགས་པ་འགྱུར་ར་ནོ། དེ་ནས་ཨ་མོག་དེ་ན་དེ་ནས་ཅི་ཡ་ཟེར་ནོ། དོན་ཡོད་པ། འོ་ཡ་ཨ་མོག་ཟེར་ན་དོན་ཡོད་པ་ཟེར་ན་ཤི་ཟེར་ན་ཚུལ་ཁྲིམས་ཟེར་ནོ། དོན་ཡོད་པའི་ཚུལ་ཁྲིམས་ཟེར་ནོ། སམ་བར་ཟེར་ན་ཚོགས་དང་སམ་བར་སམ་བར་ཟེར་ན་ཚོགས་ཚོགས་ཡོད་པ་སམ་བར་ཟེར་ནོ་ཧེ། བར་བར་ཟེར་ན་རྒྱས་རྒྱས་ཟེར་ནོ་རྒྱས་ཤེས་རྒྱས་ཤེས་ཚོགས་པ་རྒྱས་ཤེས། དེ་ནི་མ་ཧཱ་ཤུདྡྷ་ཟེར་ན་དེ་ནི་སེམས་དཔའ་དག་པ་ཆེན་པོ་ཟེར་ནོ་མ་ཧཱ་ཤུདྡྷ་སཏྭ་འདུག་ཨ་དེ་ཨ་མཇུག་མ་པ། སཏྭ་ཡིན་ནོ་ཧེ་ས། སྟ་ཡིན་ས་འཇུག་པ་ལ་བ་ཡོད་ཀྱང་། སཏྭ་ཟེར་ན་སེམས་ཅན་ལ་ཟེར་ནོ། སཏྭ་ཟེར་ན་དེ་སེམས་ལ་ཟེར་ནོ། ང་དང་མི་སེ་སེམས་པ་སཏྭ་ཟེར་ནོ་སེམས་ཅན་ལ་སཏྭ་ཟེར་ནོ། མ་ཧཱ་ཤུདྡྷ་ཟེར་ན་དེ་ནི་སེམས་དཔའ་དག་པ་ཆེན་པོ་ཟེར་ནོ། ཤུདྡྷ་ཟེར་ན་དག་པ་ཟེར་ནོ། མ་ཧཱ་ཟེར་ན་ཆེན་པོ་ཟེར་ནོ། པདྨ་བི་བུ་ཤི་ཟེར་ན་བི་བུ་ཤི་ཟེར་ན་རྣམ་པར་བརྒྱན་པ་ཟེར་ནོ། བི་བུ་ཤི་ཟེར་ན་རྣམ་པར་བི་ཟེར་ན་རྣམ་པའི་དོན་དག་ཡིན་ནོ། བུ་ཤི་ཟེར་ན་བརྒྱན་པའི་དོན་དག་པདྨ་བི་བུ་ཤི་ཟེར་ན་པདྨས་བརྒྱན་པ། འོ་ཡ་བུ་ཟེར་ན་ང་དང་ད་ཕྱག་ལག་པ་ལག་པ་བུ་ཇ་ཟེར། དྷར་དྷར་ཟེར་ན་འཛིན་འཛིན། ས་མན་ཏ་ཟེར་ན་ཀུན་ནས། ཀུན་ནས་ཀུན་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཟེར་ན་ས་མན་ཏ་བྷ་དྲ་ཞིག་མིན་ན། འོ་ད་ས་མན་ཏ་ཟེར་ན་ཀུན་ནས་ཟེར་ན་ཨ་བ་ལོ་ཀི་ཏེ་ཟེར་ན་སྤྱན་རས་གཟིགས། འོ་ཡ་འོ་ད་གཟུངས་འོ་ད་ཡི་གཟུངས་པོ་དེ་ཚར་20་གང་དང་ནོ་ལོག་ས་ནོ། ཧོང་ཕེ་ཟེར་མོ་ད་དེ་སོ་ཧ་ཟེར་བཞི་ཚུགས་ཡོད་འདུག་འོ་དེ་དེ་སྟེང་པོ་འདི་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་ཚུལ་ཁྲིམས་རྣམ་པར་དག་དང་བློ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ཉག་དེ་ཡི་ངོ་དང་བསྔོ་བ་མཛད་དགོས་སོང་། ད་ཁྲིམས་ཀྱི་ཚུལ་ཁྲིམས་པོ་དེ་ཉི་མ་གཅིག་པའི་སྲུང་བྱེད་པོ་སྐྱོན་མེད་པའི་ཆེད་དུ་སྲུང་ཅིང་བ་ཤོང་འོ་སོ། ཚུལ་ཁྲིམས་རྣམ་པར་དག་དང་དེ་ནས་དེ་ཡི་སྟེང་ནས་ད་ཚུལ་ཁྲིམས་པོ་སྐྱོན་མེད་པ་རྣམ་པར་དག་པ་དང་ལྡན། རྣམ་སེམས་མེད་པ་ད་ལྟའི་ཚུལ་ཁྲིམས་སྲུང་བ་ངའི་ཚུལ་ཁྲིམས་སྲུང་བ་ང་ཉེ་གནས་ལ་འདུག་ངས་ད་ཐེག་ཆེན་གསོ་སྦྱོང་ནི་ལ་ཟིན་པ་དེ་ཚོ་ཁེངས་པ་དང་ང་རྒྱལ་མེད་པ། རྣམ་སེམས་མེད་པའི་ཚུལ་ཁྲིམས་ཀྱི་དེ་ལ་བརྟེན་ནས་དེ་ནི་ཚུལ་ཁྲིམས་དང་ཕ་རོལ་ཏུ་ཕྱིན་པ་དྲུག་ཡིན་ན་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་པོ་མགྱོགས་པ་རྫོགས་ཤིག་ཟེར་ནས་ཨ་ཡི་ག་ད་བསྔོ་བ་མཛད་འདུག་ཅེས་སོ། བསྔོ་བ་དང་སྨོན་ལམ་གྱི་མཐའ་བརྒྱན་པར་བྱ་དགོས་སོ། འདི་ནི་རང་གཅིག་པུའི་རྟེན་གྱི་དྲུང་ན་ལེན་ཚུལ་གཙོ་བོ་བྱས་པ་ཡིན་གྱི་ཞུས་ཏེ་འདུག་བ། ད་ལྟ་ས་ཡིན་ན་ཅི་ཡ་ཀྱང་པོ་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་ཅེས་པོ། དེ་ན་དགེ་སློང་དགེ་སློང་མ་ཐོབ་ན་རང་གཅིག་པུ་དེ་ནི་རང་མཆོད་ཁང་སྐུ་གསུང་ཐུགས་སེམས་ནུས་ཀྱང་དེ་དུས་ནི་རང་གཅིག་པུའི་ལེན་ན་འགྲིག་ཡ་ནོ་ཟེར་དོ་གཙོ་བོ་བྱས་ཏེ་ཞུས་ཏེ་ཡིན། ཡིན་གྱི་བླ་མའི་དྲུང་ན་ལེན་དུས་མཎྜལ་འབུལ་བ་དང་བླ་མས་ཀྱང་ཐོག་མཐའ་བར་གསུམ་གྱི་དམིགས་རིམ་ཀུན་གསལ་པོ་བརྡ་སྤྲོད་དགོས། འོ་ད་བླ་མ་ཞིག་དྲུང་ན་ད་དེ་ནི་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་ན་ག་ཏོ་དེ་བླ་མ་མགོ་མ་མཎྜལ་ཕུལ་སོང་མ་ར་རྒྱས་པ་ཕུལ་ན་འབྲིང་ཕུལ་ན་བསྡུས་པ་ཕུལ་ན་དེ་ནི་བླ་མས་ཡང་དེ་ནི་ཀ་དེ་ནི་མགོ་མ་ཅི་དགོས་ཤེས་བར་དུ་ཅི་དགོས་ཤེས་ཐ་མར་དམིགས་རིམ་ཅི་ཅི་དགོས་དེ་ཚང་མ་དེ་ནི་སློབ་མ་འོང་ན་དེ་བརྡ་སྤྲོད་དགོས་སོང་ཨི་ཟུག་ཅི་ཨི་ཟུག་ཅི་མ་ལ་ཉམས། དངོས་གཞིའི་སྡོམ་པ་ལེན་ཆོག་སྐབས། སློབ་དཔོན་དགོངས་སུ་གསོལ། འོ་ད་སྡོམ་པ་དངོས་སུ་ལེན་ན་མཉམ་པོ་དེ་བྱས་ནས་སློབ་དཔོན་དགོངས་སུ་གསོལ་དེ་གསོལ། དགོངས་གསོལ་ཞུ་ནས་དགོངས་གསོལ་ཞུ་ཡ་ནོ། དགོངས་གསོལ་ནི་ས་ན་མཛད་ཞུས་ཏེ་ནོ་པ། ཇི་ལྟར་སྔོན་གྱི་སོགས་དང་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱི་མི་ལ་འོ་དེ་སྐྱོར་མ། དེ་ནས་མཇུག་པོ་ལ། མཇུག་གི་སྟེང་ན་སྲོག་གཅོད་མི་བྱ་ཞིང་། འོ་ཡ་མཇུག་བ་སྟེང་དང་སྡོམ་པ་སྲུང་བྱའི་སྡོམ་པ་སྟེང་ན་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཕྱིར་ཀྱང་མི་སྤྱོད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲ། འོ་དེ་ཅི་ཡང་བ་དང་ད། ཐེག་ཆེན་གསོ་སྦྱོང་སྲུང་བྱ་ཅི་དེ་ཚང་མ། ངོ་རྩིས་མ་ལ་འབྲོང་མ་ལ་ཞེས། ཞེས་སོགས་ཞེ་འདོད་བྱེད་དགོས་ཏེ་ད་བླ་མས་གསུང་བ་ནོ་དེ་གསུང་བ་ནང་བཞིན་ང་དང་དེ་ལད་མོ་བྱོས་སོང་དེ་ཞེ་འདོད་ཟེར་ནོ། དངོས་གཞི་མཇུག་ཏུ་ཐབས་ཡོད་དེ་མཇུག་པོ་ལ་དེ་ནས་སྡོམ་པ་སལ་མཁན་ནི་བླ་མ་བས་མོ་ལ་ཐབས་ཡིན་ནོ་མོ་ལ་ནོ། དེ་ང་དང་དེ་སྡོམ་པ་ལེན་མཁན་ཚང་མ་ལེགས་སོ་ཞུ་ཟེར་ནོ། བརྗོད་པ་སོགས་མཐོང་བ་བརྒྱུད་པའི་ཕྱག་ལེན་ལྟར་བྱ་དགོས་སོ། ད་ཡིག་ཡང་དང་ག་ཟུག་དེ་ནས་སྔོན་ནས་དེ་ནས་ཐེག་ཆེན་གསོ་སྦྱོང་ལེན་མཁན་ནི་མི་རྒད་པོ་ཡོད་འགྲོ། ཡ་དེ་ནས་དགེ་སློང་ཞིག་ཡོད་འགྲོ། དེ་ཚོ་མཐོང་བ་མིག་ནས་མཐོང་མཁན་དེ་ཚོ་བརྒྱུད་པ་ཡོད་ན་རྒྱལ་ལ་ཆ་ནོ་འོ་ཞུས་ཏེ་ནོ། འདི་ནི་སྤྲུལ་སྐུ་ངག་དབང་དགེ་འདུན་གྱི་ཕྱག་བཞེས། འདི་ལ་ཇི་ལྟར་ཡོད་པ་དེ་ཉིད་སོར་བཞག་ཐོག་ཀུན་སློང་བཅོས་ཚུལ་ཅུང་ཟད་གོ་སླ་བར་བྱས་ནས་སྐུ་འཇམ་དབྱངས་རྒྱལ་མཚན་གྱིས་སྤེལ་བའི་དོན་དང་ལྡན་པར་གྱུར་ཅིག་ད་ཡི་བུ་དེ་ང་རང་རང་དེ་ནི་འཇམ་དབྱངས་རྒྱལ་མཚན་རང་ཁྱེད་རང་བསམ་པ་དང་བཅོས་ཏེ་མེན་ཞུས་ཏེ་ནོ། ཅེས་དང་ངན་མ་པོ་ལ་པ་དེ་མ་མ་དེ་ཅེས་མཁས་པ་ཆེན་མོ་ཞིག་བྱུང་འདུག་ཁོང་མཚན་ལ་དེ་སྤྲུལ་སྐུ་ངག་དབང་དགེ་འདུན་ཞུ་རུ། ཁོང་ཡི་བུ་མཛད་དེ་ཁོང་མཛད་མཁན་པོ་ལ་ངས་ད་ལྟ་བསམ་པ་བཅོས་ཚུལ་ག་ཟུག་ཡིན། ཀུན་སློང་འཁྱེར་ཚུལ་ག་ཟུག་ཡིན། ཡང་དེ་བས་ན་འགྲེལ་པ་ཆ་ཡང་ཆུང་འགྲིག་བཅོས་ཏེ་ནན་མ་བཏང་སྟེ་ང་དང་མི་མང་ཚང་མ་ཧ་གོ་ཅེས་སི་པའི་ཡིན་ནའང་བྲིས་ཏེ་ཡིན་ཞུས་ཏེ་སོང་པ་སང་ལྷན་རྒྱས་སེ་དོན་བདེན་པ་དང་ད་ང་དང་མི་སྐྱ་ཚང་མས་མང་ཆེ་དེ་ང་དང་ ཅིག་ག་ཐེག་ཆེན་གསོ་སྦྱོང་ནས་ན་མཛད་ནོག། དེ་ནས་ཉི་ན་ཉི་མའི་བཞུགས་ཟེར་ན་མ་ཚད་ཐེག་ཆེན་གསོ་སྦྱོང་ནས་ཡང་མཛད་ནོག། ཐེག་ཆེན་གསོ་སྦྱོང་ནན་ཏེ་བྱས་འདུག་ཅེས་དང་། དེ་ནས་ཨི་ན་སུ་ཉི་ནས་སྡོམ་པ་ནན་ཏེ་ཉི་ན་ཉི་མའི་འདུག་ཅེས་གཉིས་ཀ་ལ་ཡང་དགེ་བ་ས་ན་མི་ཁྱད་པར་ཡོང་ནོག། ཐེག་ཆེན་གསོ་སྦྱོང་ནན་ཏེ་དེ་ནས་ཉི་ན་ཉི་ན་སྲུང་ན་དེ་བ་མ་ཕན་ཡོན་ཆེན་མོ་ཡོད་ཀྱང་ནོག། དེ་ནས་ཨི་ན་སུ་ད་ཉི་ན་ཞིག་སྡོམ་པ་ནན་ཏེ་ཅི་ཡ་བཅོས་ན་སྡོམ་པ་སྲུང་ན་ཕན་ཡོན་ད་ཡོད་ཀྱང་ནོག། ཡིན་ན་ཙམ་ཞིག་ཐེག་ཆེན་གསོ་སྦྱོང་ནན་ཏེ་ཕན་ཡོན་ཡོད་དེམ་ཞིག་ཐོབ་པ་མ་ནོག། འོ་དེ་ལྷན་རྒྱས་སི་ཐུགས་ལ་བོར་ར་མཛད། དེ་ནས་མ་དེ་ནས་ཐུགས་སྤྲོ་བཞིན་དུ་དགའ་བཞིན་དུ་སྤྲོ་བཞིན་དུ་སློབ་སྦྱོང་མཛད། ཇུ་ལེ། ཐུགས་རྗེ་ཆེ།